ཨོ་ཁེ། ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་བི་ལོག་གསར་པ་འགོ་བཙུགས་ར་ལ་ཧེ་ཆེ། ད་ང་ཚོ་ལྡེ་ར་ལྡུན། ད་དྷ་རམ་ས་ལ་ཡོད་ར། དྷ་རམ་ས་ལ་བྷས་སི་ཊེན་ཡོད། ཨ་ནི་འདི་རྒྱབ་ལོགས་ཅིག་ཏུ། རྒྱབ་ལོགས་དེ་དྷ་རམ་ས་ལ་དེ་འདི་རེད། མོལ། པི་ཛ། ཅི་ཀན་ཟ་ས་ཡ་ཁོ་ལ་འོར་ད། KFC་ཟ་ས་བྱས། ཨ་ནི་པི་ཛ་ཟ་ས་བྱས། ཌོ་མི་ནོ་སི་དང་མུ་བི་ལྟ་ས་བྱས། ད་བོད་པ་ཚང་མ་དེ་རང་སླེབས་འོར་ཡོད། ཨ་ནི་རྒྱབ་ལོགས་པེ་ཊོལ་པམ་ཟེར་འོ་དེ་ང་ཚོ་གི་འདི་རེད། བྷས་སི་ཊེན་རེད། བྷས་སི་ཊེན། ཨ་ནི་ང་ཚོ་ད་ལྟ་ལྡེ་ར་ལྡུན་བྷས་འདི་རེད། ཆུ་ཚོད། ལྡེ་ར་ལྡུན་བྷས་ཡ་ཆུ་ཚོད་7་པ་ཡོད་ནས། 7་པ་ཟེར་6་དང་ཕྱེད་ཀ་ཏག་ཏག་འགྲོ་ཡ་ཟེར་ར། ཨ་ནི་ང་ཚོ་ད་ཕར་འགྲོ་ཡ། བྷས་ནང་དུ་འགྲོ་ཡ། All right. འདི་རེད་དེ། བྷས་སི་ཊེན། ད་བྷས་སི་ཊེན་ད། All right. བྷས་སི་ཊེན་དེ། ལྡེ་ར་ལྡུན་བྷས་སི་ཊེན། ཧེ། ད་བོད་པ་ཡོད་མང་པོ་འདུག་ད། བོད་པ། ད་ཁོ་རང་ཚོ་ལུག་ཨེ་ཇེག་སན་ལུག་ཡ་ང་ཚོ་ལ། ད་བྷས་འདི་རེད། ང་ཚོ་ལྡེ་ར་ལྡུན་བྷས། ཧ་མ་སྤུ་ཕ་མ་ཐུག་གི་མང་པོ་ཟེར་ག་ད་ཡ། བྷས་སུ་ཏག་ཏག་ཅིག། बस पूरा पैक है ཤག། हाँ, तभी बैग मिलेगा। अगर ये गुम हो गया तो नहीं मिलेगा बैग। འདི་ལ་ན་ཡ་བྷས་བེག་རག་མ་རེད། ད་ཅི་ཉར་བསྡད་དགོས། ཨོ་དེ་ཡག་པོ་བྱུང་ཡ། འདི་ཡ་དེང་སང་གསར་པ་རེད། སྔོན་མ་ཡ་དེ་ཡོད་མ་རེད། ཅ་ལག་འདི་ཁྱེར་ར། ཨོ་འདི་ཁྱེར། མི་ཡོད་མང་པོ། ཅ་ལག་པུ་ར་པེག་རེད་ཤག། ཧེ། སིཊ་ནམ་བར་ཧ་གོ་ཡོད། སིཊ་ནམ་བར་ཧ་གོ། Thank you. Big fan ལགས་སོ་ང་ཚོ་ལ་ཡར། སིཊ་ནམ་བར། སིཊ་ནམ་བར་9, 9C, 19. ཨོ་ཁེ། ད་དེ་མི་མང་འདུག། 9 CD, 9CD. སྟེ་ག་ཨོན་ཕྱིན་ཤག། ཧའི། སའིཌ་སའིཌ་སའིཌ་འདི་ལྟ་ཡ་ནག་པོ་ཡོད་རེད། སིཊ་བ་བ་རེད། ཨ་ལ་རེད། Thank you. ཨ་ཧོ་ཀོན་ད། ག་རེ་འདི་རེད། ཨོ་ནའིས། སིཊ་འདི་རེད་ཤག། Oh my god. དཀའ་ལས་ཁག་སོང་གི། དཔེ་ངེད་ཀྱི་ཧེཌ་ཕོན་དང་པུ་ར་ཡོད་ད། ཕྱག་དར་འདི་ཚོ་དཔེ་གང་དུ་བཞག། ཀམ་བལ་གཉིས་ཡིན་ན་འགྲིག་གོ། ངེད་ཀྱི་ཕོན་དཔེ་ནི་ཡོད་རེད་ཕ་བུ་ལ། ཕོན། ཕོན། ཕོན་འདི་ན་ཡོད། མ་ཕབ་ད། ཨོ་ཁེ། ཅ་ལག་མང་ཐལ་ཧོ་ཡ། འདི་བདག་པོ་རྒྱག་ར་སི། འདི་བདག་པོ་འདི་བུ་ལུ་ཉ་དེ་ས། ཕོན་འདི་མ་ཏོན། ཨོ་ཁེ་ད། ཕའི་ནལ་ལི་སིཊ་རག་སོང་ད། Finally. Finally. Oh my god. ད་ཟིན་ཡི་སྡུག་ཅག་ཉེ་ཡི་ད་ད་རིང་ད་དཀའ་ལས་ཁག་སོང་། ཨོ། ཞུ་གི། འདི་ངས་བི་ཌིའོ་ལྟ་ན་ཧ་གོ་རེད་ཡ། ང་ཚོ་བི་ནི་ཌའི་རེག་ཨ་མ་ཛོན་ལ་ཡིན་པ། དྷ་རམ་ས་ལ་དེ་དྷ་རམ་ས་ལ་སྐོར་ར་རྒྱབ། དགོང་དག་སྐོར་མ་ཐོན། ག་འདི་ཉེ་མོ་དེ་ལས་ཆ། ཨ་ནི་ང་ཚོ་ Whole day busy ཤ་ས། Whole day འགྲོ་འགྲོ་དེ་ཡོད། ད་དེ་རིང་24 hours, 24 hours མ་རེད། 12 hours ད་འགྲོ་ད་བྷས་ནང་ལོ། སང་ཉིན་ཞུ་གི་དམ་ས་ལེ། ང་ཚོ་སྔ་པོ་ལངས་རེད། So we are actually very tired right now. དེ་ནས་ང་ཨེ་ནར་ཇི་ཡོད་ཡོད་ད་ཡ། ཉི་མ་ཨེགས་ཨར་མི་ར་ལ་ཡ་ཆ། མི་མང་ཚང་ཧ་གོ་ཧང་སང་ཡོད། ཁོ་ཧ་གོ་ཡོད་མི་ནོ་ཧ་གོ་མི་ཡོད། ཁོ་ཉི་མ་ཨར་མི་བི་ནི་རེད། At one point. དུས་ཚོད་གཅིག་ལ་ཨེགས་ཨར་མི་རེད་ལ་ཡ་ཆ། དུས་ཚོད་གཅིག་ལ་ཨེགས་མང་རེད། མང་པོ་ཚང་ཚར་ད། དུས་ཚོད་གཅིག་ལ་ཨེགས་ཧས་བེན་བི་ནི་རེད་ལ་ཡ་ཆ། ད་པྲེ་ཛེན་ཊ་ཧས་བེན་རེད། So ང་ནའོ་དངོས་གནས་ད་མི་ཆགས་ལ་ཡ་ཆ། ད་ལྟ་finally the real man ཆགས། རེད། ང་མཉམ་དུ་བསྡད་ནི། ཨོ། ཨ་ནི། We love you all the supporters. ཚང་མ་thank you so much. ཨ་ནི་དེ་ལ་སབ་སི་ཀ་རའི་བར་མང་པོ་ཐོབ་འདུག་ལམ་ཁ་ལ་ང་རང་ཚོ་ཟེར་དགའ་ངེས་མང་པོ་ཐོབ་འདུག་ཚང་མ་ལ། ད་ལྟ་ལྟ་དེ་ན་ནི་ཐང་པ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། Thank you. ད་ཅི་མོ་ཊ་འགྲོ་རྒྱུ་དེ་ཚོ། ཨ་ནི་བྷས་ནང་ལ་འགྲོ་འདུག་ར། བྷས་ནང་དེང་དམིགས་བསལ་གྱི་བོད་པ་ཡོད་མང་པོ་འདུག་ཚང་མ་ད་སྤུ་གུ་ཐུག་ག་འགྲོ་ཡ་གི་རེད། ང་ཚོ་ར་ང་ཚོ་སྤུ་གུ་ཐུག་ག་འགྲོ་གི་ར། ཁ་གོ་ཨེ་ནས་རེད་ཟེར་གི་ར། ད། ཚང་མ་བོད་པ་ར། ཨ་ནི་ད་ང་ཚོ་སང་ཉིན་ལ་ཐུག་ར། སང་ཉིན་ཌའི་རེག་ཁོ་རང་། ཌའི་རེག་Maybe སི་པན་ཨོ་ཌར་ཡིན་རྒྱུ། But ད་ལྟ་བཀྱག་བཀྱག་རེད། གེས་ཟེར་གི་གེས། ནམ་བར་ཨག་ནོན་ནམ་བར་བཀྱག Hello? Yes? कौन है? देहरादून का बुकिंग है। हाँ, हम अंदर आ गए, गाड़ी में बैठ गए। Thank you. འདི། འདིར་ཚ་རྒྱ་གར་དུ་བྷས་སོ་ལ། བྷས་ང་ཚོ་འདི་ལྡེ་ར་ལྡུན་ག་ཅིག་བྷས་པུ་ར་འཛུལ་ས་ཡ་ལ་བྷས་སླེབས་ས་འདུག་ལ་ས་ཉིན་ཆ་ཡག་པོ་དང་། ཡག་པོ་འདུག་ད་དངོས་གནས་ཨིན་ཕོར་མེ་ཤན་ལེན་ས་ཨེ་ཌི་རེས་ཁ་ཤས་དྲན་པ་བརྗེད་འགྲོ་ཅིག་ད། རེད། ཨ་ནི་ལག་ཤི་མི་ཨོ་ལེ་ཌི་ཁོ་རང་ཚོ་ཨོ་ནར་རེད་ས་རེད་ཡ། འགྲིག་ག་ཐོག་གི། འོ་དེ་ཀོན་ཕོམ་བྱས་ཕོན་ལེན་ཕོན་ལེན་ས། ཡ་ཡ་ད་ང་ཚོ་ཁ་ཐུག་གོ་ར། ཀལ་མིན་ཊོན་ཐུག་ཡོང་། ཀལ་མིན་ཊོན་དེ་གོ་དིག་ལིང་དེ་ཧང་མ་སོང་ད་ཤོར་པས་ལྡེ་ར་ལྡུན་ནས་ཐུག་ར། See you continue. ཚང་མ་thank you. བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ལྟ་ང་ཚོ་ལྡེ་ར་ལྡུན་ལ་ཡོད། ལྡེ་ར་ལྡུན་ཁ་ཅིག Kalman Town or something འོ་དེ་ལ་ཡོད་ར། ཨ་ནི་ང་ཚོ་ཅིག་དེ་བསྡད་ས་དེ་ལ་སྟོན་དགོས་ངེས། སྙིང་རྗེ་ཁྲེལ་དུ་ད་ད། སྤང་རོ་བཟོས་ཤག་འདི་ཕ་གི་ལ་ཨམ་པ་རོ་བན་སྐྱེས་འདུག་ང་ཚོ་ཞོགས་ཀས་ཆུ་ཚོད་ལས་ལ་ག་ཆུ་ཚོད་5་པ་ལས་ར་ཡ། སྦྱིན་བདག་ཉེ་དེ་ཤི་ཕ་གི་ད་སྦྱིན་བདག་ཕ་བ་ད་ང་ཚོ་སྐྱེས་ཡོད་ཏང་ཡི་ལགས་ལ་ཡ་ལངས་ས། ཨ་ནི་དེ་ནི་མ་དེ་སྙིང་རྗེ་ཁྲེལ་ཕྱི་ལོགས་ནས་རུམ་ད་ད། ང་ཚོ་རུམ་ཆེ་ཅིག་ང་རེད། ཁ་ཤ་ན་ང་ཚོ་ཕུ་ལི་ར་ཕུ་རུ་བེད་གསུམ་སྐོར་ཡ་དེ་ཕྱི་ནས་སི། ཧའི། བེད་གཉིས། ཕུ་ལི་ར་ཕུ་དེ་ཕུ་ཡི་བེད་ལ་དེ་ཡི་རེད། ད་ད་ང་ཚོ་བྷི་རེག་ཕ་སི་ཟ་འགྲོ་ཡ་ཡིན། གྲོད་ཁོག་ཨེ་ནས་མང་པོ་ལྟོགས་ཀྱི་འདུག་ད་བྷི་རེག་ཕ་སི་ཅིག་ཟ། ཨ་ནི་དེ་རྗེས་ལ་སློབ་གྲྭ་རོགས་ར། རེད་རེད། ང་ཚོ་ཕ་མ་མི་སྲིང་ཕ་མ་མི་ཊིང་ཡོད་ལ་ས་ཚོགས་འདུ། ཨ་ནི་ང་ཚོ་ཕ་ལ་འབྱོར་དགོས་རེད། ཆུ་ཚོད་11་ཚོད་ན་འགྲིག་ཡོད་ཀྱི་རེད་ཅིག་ཨ་ནི་ད་ང་ཚོ་ལྡེ་ར་ལྡུན་ལ་སླེབས་ར། ལྡེ་ར་ལྡུན་ཀལ་མན་ཊའུན་ལ་སླེབས་འགྲོ་ཡི་ཡོད། འགྲོ་མ་ཡོད་དེ་first time. ད་ཡིན་ཁུལ་ཕྱི་ལོ་ཁྲིད་འོང་དེ་ཕྱི་ལོ་ཁྲིད་ཁ་ལག་ཟ་ས་ཡོད། ཞོགས་ཇ་ཟ་ས་ར་བ་དང་ཚང་མ་ཁྲིད། དང་པོ་ཡར་ད་ཞོགས་ཇ་ཟ་འགྲོ་ཡ་ཡིན། གྲོད་ཁོག་ཡོད་འདུག་འདུག་ད་ཡ། ཨ་ནི་ཀལ་མན་ཊའུན་ལ་ཁ་ལག་ཡག་པོ་རེད་ཡ། ཉིན་གུང་དགོང་དག་ཞོགས་ཀས་ཁ་ལག་ད་ཚང་མ་ཡག་པོ། ཁ་ལག་དམིགས་བསལ་དཔེ་ཡག་པོ་འདུག་ཨ་འགྲམ་ལ་མཆོད་རྟེན་རྩ་ཆེན་པོ་འདུག་མཆོད་རྟེན་གྱི་སྐྱོ་བརྗེད་བཅུག་པ་དེ། མཆོད་རྟེན་མོ་མཆོད་རྟེན་མཇལ་མྱོང་མ་ཐག་པ་འདུག་ལ། དེ་ག་ཅིག་མཆོད་རྟེན་མཇལ་མ་མྱོང་ད་བེ་ལ་ཀུ་པི་མཇལ་མྱོང་། ད་ངས་འོ་དེ་དེང་སྟོན་གྱི་འདུག་ཆུ། རེད། ང་ཚོ་རུམ་དཔེ་ཡག་པོ་རག་སོང་། ང་ཚོ་རུམ་ཡག་པོ་རག་སོང་། རུམ་ཆེན་པོ་རག་སོང་། རུམ་ལ་བེད་གསུམ་ཡོད་རེད། ཨ་ནི། ཁ་ས་ཁོ་ཆམ་པ་ན་རོ་ན་རོ་རོ་ཆི་དེ་ཤི་ཟོ་ཡ། ད་རིང་ཞོགས་ཀས་ང་ལངས་དུས་སུ་ང་ཡི་ན་རོ་ན་རོ་ཆི་དེ་ཤ། སྐྱེ་ཁུ་ད། མིག་ཤེལ་གྱོན་མེད། རུམ་ཡོད་ཆེན་པོ་ཡག་པོ། ད་ང་ཚོ་ཁ་ལག་ཟ་འགྲོ་དུས་ཡོད། དེ་རུམ་ལ་ས་དེ་ཡེ་སྙིང་རྗེ་ད་འོ་ཡ། ང་ཚོ་དང་པོ་ཉལ་གཞན་པ་ཅིག་བསྐྲུན། གཞན་པ་དེ་ལ་བེད་གསུམ་ཡོད་མ་རེད་ལ་ས་ནི་ང་ཚོ་དེ་ལ་ལེ་རེད། ཤིང་ཏོག་འདི་ག་རེ་ཤིང་ཏོག་ཡིན་ཧ་གོ་མ་སོང་། རེད་སྙིང་རྗེ། མེ་ཏོག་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 མེ་ཏོག། So pretty. Oh, handsome. ང་ཚོ་གཉིས་ཆ་ད་རུང་ད་རུང་ཕྱི་དེ་དེ་རིང་handsome རོ་མཐོང་གི་མ་རེད་ད། ཨེ་ནར་ཇི་མི་འདུག་ཨེ་ནར་ཇི་ལ། ཁྱོད་ན་ནི་ངའི་མེ་ས་ལ་ར་མེ་ས་མ་ས་ར་ད་ང་ལ་ན་ན་ང་ལ་སྐྱེ་ཤི་ང་ཡ་ང་ད་ང་ན་ན་ད་འདི་ཡོད་དོ་ཡང་ཏུ་ཞིག་ང་ན་ན་ཡ་མུ་ཌི་ཆང་ཡེ་དེ་མུ་ཌི། ཁོ་ན་ན་བས་ན་ན་ཡོ་ཧ་གོ་མི་འདུག་ཁོ་ར་ཁོ་ར་ཡ། ཆམ་པ་ན་དེ་ཤི་ཁ་ཚ་སྡོང་པོ་པུར་ས་བོ་ཆེ་དེ་ཤི་ངེ་ལེན་པ་ཁྱོད་ན་རོ་འདུག་སྨན་ཉོ་ག་ཅུ་ཕར་མེ་སི་སྨན་ཅོང་ཞུ་ལ་ར་ཨ་ཨིན་དྲ་རང་རི་ལ་ང་ན་གོ་མར་ལ་ཡ་ཤི་ཡ། ང་འདི་ན་གི་རོ་ཚོ་རིང་མི་འདུག་ཧའི། ད་ཨི་ནི་མ་དེ་ན་ད་དེ་ཀླེ་མེན་ཊའུན་ག་ཅི་འདི་རེད་ཨེན་ཊྲེན་སི་རེད་ར། དེ་འགྲམ་རང་རེད། ང་ཚོ་དང་པོ་དེ་ལ་ཀ་ས། དེ་ལ་ཁང་པ་ཆེན་པོ་ཆེན་པོ་མང་པོ་མཇལ་ཏེ་ཤག་ད་རེས་ཞུ་གི་སོ་རེ། སྔ་བ་སི་ལ་ང་ཚོ་དེ་ལ། མེན་གེ་ཊི་ཕ་གི་རེད་ཤག་ད། ད་འགྲོ་ཁ་ལག་ཅིག་ཟ་ཡིན། ཁ་རེ་ལ་ཕིང་ན་མེ་གི་ད་ཁ་ས་ཁར་འདུག་ར་མེ་གི་ད་ང་ཅེ་དགའ་ཡི་མེད། ལ་ཕིང་ཆུང་ཆུང་སྐབས་སུ་དགའ་བོ་ཡོད་པར་དེང་སང་ཏིས་ཅིག་དགའ་ཡི་མི་འདུག་དེ་ག་སི། ཝའོ་ང་ཕར་སི་ཊའིམ་ལུས་ཡོད་ད་ཏིས་ཅིག་ཡག་པོ་འདུག་ཡ་སྙིང་རྗེ་འདུག་འོ་དེ་ཤོ་པིང་བྱས་ན་དེ་ལ་ཤོ་པིང་བྱས་འདུག་ག་རེ་ཟ་ཡིན། དང་པོ་ཞོགས་ཀའི་བྷེ་རེག་ཕ་སི། བྷེ་རེག་ཕ་སི་ཟ་ཡ་རོ། ཨ་ལེ་རེད། ཨོ་ཁེ། ད་ང་ཚོ་ད་ལྟ་བོད་པ་ཟ་ཁང་ཅིག་སླེབས་སོང་། དེ་ལ་ཁ་ལག་ཟ་ཁང་ལ་ཞོགས་ཇ་ཟ་ཁང་། བྷེ་རེག་ཕ་སི་ཧང་སང་གཙང་མ་ཡག་པོ་འདུག་ད་ཉི་མ་རེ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 ་ཟ་ཁང་རེ་རེ་འགྲོ་གི་ལས་ཅིག་ཨ་ནི་དེ་རིང་དེ་ལས་དང་ཤོག་དེ། འདི་པུ་རི་སྟོན་ར་པུ་རི་ཞིམ་མདོག་ཁ་པོ་འདུག་ཨ་ལུ། Omelette. Miss 95. Miss Malay? 95. ཁ་ལག་ཨེ་ནས་ཞིམ་པོ་འདུག་ཅི་ནས་ཡོད་ཞིམ་པོ་འདུག་ཨ་ནི་སྒོ་ང་ཡིན་ད་ནི་སྒོ་ང་རྡོ་རྗེ་རྒྱལ་ཡོད། སྒོ་ང་རྡོ་རྗེ་རྒྱལ་གྱི་ལི་རུ་རེད། ཨ་ནི་ཆོ་ལེ་ཡོད་ལ་ཆོ་ལེ་རྡོ་སོབ། ཁ་ལག་ཡག་པོ་རེད་མ་ཡིན་ད། ད། ཁ་ལག་ཡག་ཞིམ་པོ་རེད། འདི། པུ་རི། ཨ་ལུ། ད་ཁ་ལག་འདི་འདུག་ཞིམ་པོ། ཨོ་རེད། ཁ་ལག་དཔེ་གཙང་མ་བྱས། ཁེ་དང་ཚོ་དེ་ཁ་ལག་རྒྱགས་པོ་ཟས། ག་ས་རེ་སི་ཊོ་རེན་ཞོགས་ཇ་རེ་ཞིམ་པོ་འདུག་ཁ་ལག་གང་ནས་དེ། གནམ་གཤིས་ཡག་པོ་ད་ལྟ་ཡ་ཀལ་མེན་ཊའུན། ད། དེ་སྐོར་ར་རྒྱག་བྱེད་པ་ད་ང་ཚོ་ཕྲུ་གུ་ཐུག་ག་འགྲོ་ཡ། གནམ་གཤིས་ཏག་ཏག་ཞིག་འདུག་ལ་སི། འདི། ཐག་མི་ཐག་འདི་ཟེར་རིན་ཟེར། རུམ་ལ་གཅིག་འགྲོ། གྲོད་ཁོག་དེ་སིག་ན། ཨ་ནི་ཌའི་རེག་ཕར་འགྲོ་སེ་ལ་ཀུ་ལ། མི་ཊིང་ཡོད་ར་མི་ཊིང་། མི་ཊིང་ཅིག་འགྲོ། ཕྲུ་གུ་ཐུག་ར་ཡ་ཕྲུ་གུ། ང་ཚོ་ཊའི་གར། ཊའི་གར་ཐུག་ར་ཡ་ཉི་འདི་གཉིས་ཟླ་བ་དེ་ཐུག་ཡ་ར་མ་ར་ད་གང་ལྟར་དེ་ཡ་this time ཐུག་ཡ་ཡིན་པ། ཨོ་ཁེ། ཨོ་ཁེ། ད་ཕའི་ནལ་ལི་ང་ཚོ་ཊེག་ཨབ་བྱེད་ས་ཡིན། ཊེག་ཨབ་མ་རེད་ཁ་ན། པིག་ཨབ། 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 པིག་ཨབ་བྱེད་ཟེར་རོ་སློབ་གྲྭ་ནས་ཊེ་སི། ཆར་པ་ཨེ་འདྲ་ཞིག་ང་ཚོ་ཆར་པ་ཨེ་འདྲ་ཞིག་ང་ཚོ་ཞིག་སོ། ང་ཚོ་ཆ་ད་མེད་ཡོད་ཀྱང་སོ། But thank God ང་ཚོ་ཡི་ཊེག་སི་ཁྱེར་ནས་སླེབས་ཡིན། ཁོ་པིག་ཨབ་བྱེད་དུས་སྐབས་སུ་ཨ་ནི་ཊེག་སི་དེ་དེ་ཅིག་ཧེལབ་བྱས་སོ་ཡ། གཞན་པ་དང་ཉང་ཞིག་ཊེག་སི་མེད་ན་ད་ཆ་ད་པེ་ནི་ཁྱེར་ཁྲིད་པ་བྱས་ཤག་འོ་དེ་ང་ཚོ་མོ་ཊ་དེ་གང་ཁྱེར་ལ་ན་ང་ཚོ་ཀལ་མེན་ཊའུན་ནས་ཁྱེར་པ། ཀལ་མེན་ཊའུན་ཨབ་རོཌ་བྱེད་ར། ཆར་པ་ཡོད་ཤི་ན་སུ་གོ། ང་གཉིས་ཕ་ནས་ཐོན་དུས་ཙམ་ཆར་པ་རྒྱག་མ་སོང་། ད་སེ་ལེ་གུ་སླེབས་པ་ཆར་པ་རྒྱག་སོང་། གཞན་པ་ངས་སེ་ལེ་གུ་ཡི་ཏིས་ཨེགས་པི་ལོར་བྱེད་སོང་། སློབ་གྲྭ་ཡོད་ཊི་སི་ཝི་སེ་ལེ་གུ་ཡི་ཁ་ཤས་སློབ་གྲྭ་དེ་ཉིད་ཡོད་རྒྱུ་ར། ཏིས་ཨེ་ཏིས་ལྟོས་བྱས་ན་ག་གེ་ར་ཉིན་ཅིག་ཚོ་ཚོ་ཡོད་ར། ཨེགས་སི་ཊུ་ཌེན་ཊི་ཡོད་རྒྱུ་སེ་གི་རེད། འོ་ཅི་རེད། འོ་དེ་ངས་བསམ་མེད་པ། ཨ་ནི་མི་འདུག་ད་ཆར་པ་བོར་ག་ས་ཡོད་ཆ་ན་འོ་ཆ་གི་རེད། ཆར་པ་ཨེ་འདྲ་ཞིག་ན་སོ་ཨེ་འདྲ་ཞིག་ན་སོ། ཆར་པ་ཆར་པ། ཨ་ནི་ཡོད་ཆ་ན་སོ་ག་ས་ད་ང་ཚོ་དེ་མོ་ཊར་འགྲོ་དུས་དེ་ངའི་བུ་དེ་ཁོ་ཨོ་སི་ཏཱད་ཁོ་དེ་རེད། མོ་ཊར་བཏང་ངས་ངའི་བུ་དེ་དང་ད་ཁོ་ཆེན་པོ་ཆགས་ཚར་རེད། ང་ཚོས་གང་བྱ་ཞིང་དེ། ཕྱི་ལོགས་དེར་ཕྱི་ལོགས། ད་ཆར་པ་ཡོད་ཆ་ན་སོ། ཨ་ནི་ང་ཚོ་ད་ལྟ་ཕར་ལ་འགྲོ། རུམ་ནང་འཛུལ་ཏེ་དུག་ལོག་བརྗེ་པོ་བརྒྱབ། དུག་ལོག་ཕར་རློན་པ་བྱས། ཐོག་ཁ་ཕུལ་རློན་པ་བྱས། ང་མོ་ཊ་སྐོར་བསྡད་བསྡད་པ། མོ་ཊ་བཏང་མཁན་དེ་ལ་ཉི་གདུགས་འདུག་ར། ཉི་གདུགས་ཡས་ར། ཁོ་ཉི་གདུགས་ཁྱེར་ཁོ་འགྲོ་མགྱོགས་པོ་ཡོང་འགྲོ་ས་ཁོ་ལེན་ག་སའིཌ་རྒྱབ་ལོགས་པུ་ར་རློན་པ་བྱས། རྒྱབ་ལོགས་དང་དེ་གོས་ཐུང་རློན་པ་རློན་པ་བྱས། ཆར་པ་ཡོད་ཤོད་ཅིག་མི་ཤེས་ག་གི་འདུག་ར། ང་ཚོ་ཕར་སླེབས་ཨ་ནི་ལོས་ཅི་ཏིས་དེ་ཁ་ལག་ཟ་བྱས་པ། ཨན་ཏི་གི་ནི་ཆེ་བོ་འདེར་དུ་རྣམ་ཤེས་ཡོད་ཆར་པ་གི་ད་ད་ག་ཡི་སེ་མ་ཆེན་འདི། ད་ཆུ་ལ་ཆུ། ཆུ་ད་ད་ཆུ་ལ་ནི། ཁེ་ཡོད་དེ་ད་ང་ཚོ་ཁ་ལག་ཟ་ག་ལེ། ཁ་ལག་ཞིམ་པོ། པོག་འདི། ཁྱོད་ཀྱི་ཤབ་ཏ། ཤབ་ཏ། འདི་ཅི་འདི་ཅིག་ཌྲའི་ང་བ་ཞིག་ཌྲའི་མ་རེད། གྷི་རེ་བི། གྷི་རེ་བི། མོག་མོག་འདི་ང་ཚོ་ཕོ་གསར། ཕོ་གསར་དེ་ལས། རྫིག་པོ་རྫིག་པོ་རེད་ད། ང་བ་ཞིག་ཧའི་ལ། འདི་ཟ་དེ་གང་ཅར། ནི་ཆ། ཨ་ནི་ད་ང་ཚོ་ཀལ་མེན་ཊོན་རང་ཅག་སླེབས་ཚར། ཀལ་མེན་ཊོན་སླེབས། ཨ་ནི་ད་ང་ཚོ་ཁ་ལག་ཟ། ད་རུམ་ལོག་རེད། ཁ་ལག་ཞིམ་མདོག་ཤོད་དུ་ར་གྲོད་ཁོག་ཡོད་དོ། ཆུ་ཚོད་5་པ་སུ་ཉིན་གུང་ལ་ཆུ་ཚོད་5་པ་ཟ་དགོས་རེད། ཕ་བི་ཟི་རོ་ཆགས་ཟེར། ཞོགས་ཀས་གཅིག་འགྲོ་ཕར་ལས་ཕར་ལ་ཅི་སེན་མི་ཊིང་འགྲོ་དེ་ཨ་ནི་གཅིག་མང་པོ་ཅིག་བྱེད་དགོས་འདུག་ར། ཨ་ནི་ད་ཕ་ནི་འདི་དེ་སླེབས་ཚར་ཡིན་རང་ཅག་ཨ་ནི་ད་གཅིག་བྱས་ན་དེ་རིང་གི་བརྙན་ཐུང་དེ་རང་དེ་དེ་ག་རང་ཙམ་བྱས་ར། གཟུགས་པོ་ཡི་དཀའ་ལས་ར། ཨ་ནི་ཞིག་པ་བརྙན་ཐུང་ཐོན་ཡོང་མ་རེད། Next time ཐུག་ཡོང་next day. Bye. Bye bye.